སྐུ་གཟུགས་ཕྱི་ལུ་རོགས་ཏེ་ཕྱག་འཚལ་བ་བཀའ་ལོ་གི་ལག་པའི་ནའི་ཏེ་ཐམས་ཅད་ཐུགས་ཀ་ལྷན་ན། འོ་ལྷ་ཕ་མ་གི་ཕ་མ་བླ་མ་ཨི་བི་གི་རང་གི་ན་ཕ་མ་བུ་འོ་མ་ཐི་ནོ་རྣམས་ནི་ཇི་མ་སེན་ཇི་ཐི་ནོ་རྣམས་ནི་ཕ་མ་གི་ཇི་གོད་པ་གབ་ནི། འོ་ལྷ་ཚ་ཅང་མ་བ་ཐུ་ལ། རོགས་ཏེ་ཕྱག་འཚལ་ཁན་བསོད་ནམས་ཕྱི་ལུ་ཐུ་ཆོ་ན་ལ། ནེ་རང་བསོད་ནམས་མ་བ་སོང་ཧེ། འོ་ས་མ་བ་ཁ་ཁ་མ་བ་རི་ནི་ནེ། བཀྲ་མི་ཤིས་པ་ལྟས་ངན་མང་པོ་འབྱུང་མེ་དག་པ་ནེ་ཚ་ཅང་གུབ་ཀ་ཕ་མ་དེ་གི་ཚ་ཅང་འོ་ས་མེན་ལ། ནེ་བླ་མ་གི་ད་ཞུ་ལུ་ར་མ་ཁེ་ལ། ནེ་འོ་མ་ཨའི་ཏིང་ང་བླ་མ་རང་གི་ན་ཅང་ཐུགས་ཚ་ཅང་ཁའི་འོ་ས་ཤེས་རང་ཤེས་ན་དན་ཏེ། ནེ་འོ་ས། རོགས་ཏེ་གི་རང་ཕྱག་འཚལ་ས་ཡུལ་ག་གཤེགས་པ་ཨན། ནེ་རོགས་ཏེ་གི་རང་ག་ཕྱག་འཚལ་ལ་ཨན་སེམས་ཤོ་ནང་ཕིན། ངེ་རང་བློ་ལྡན་ཆོ་ལེ་མང་གི་བ་ལ། ཉ་ཕྱག་འཚལ་ཁན་ནང་ཀ་བསོད་ནམས་རང་གི་ཆི་བ་ཨུན་ཆེ་གི་བ་ལ། ནེ་རང་གི་ཆི་བ་འོ་ཧོ་སྐབས་ནི་འོ་ཐ་བསོད་ནམས་ཁེ་རང་གི་ལྡོག་པའི་མར་བས་རང་ག་སྟབས་མ་ཉམས་པ་མང་པོ་ཐུ་བྱུང་མི་འོ་ཧེ་འོ་ཧེ་དང་། མར་བེ་ན་ལེ་ཚ་ལེ། འོ་ཧེ་འོ་ཧེ་དང་། བགྱི་བ་ཐམས་ཅད་མང་བགྱི་བ་རིན་འབྱུང་མ། མང་བགྱི་བ་ཐམས་ཅད་ཐ་ད་བགྱི་བ་ཐམས་ཅད་ཉ་ཏ་ཉ་ཏ་མ་བ་རིན་འབྱུང་མ། མང་བགྱི་བ་སྟབས་མ་ཉམས་པ་ཐམས་ཅད་ཐ་ད་ཐ་ད་བཟོ་མོ་བ་བ་ལ་ཀ་མང་པོ་འོ་ཧེ་ལ། འོ་ལ་ཀམ་ཨི་ཏི་གི་ན་ཅང་ནའི་ཏིན། ཏེན་ཁའི། ཨེ་རང་གི་མི་དགེ་བ་ལའི་ཁའི་ཧང་ཏེ་དྲ་དྲ་ཉ་ཏ་སྤང་མ་དང་། ཐུགས་ཀྱི་ཁའི་བྱང་ཆུབ་ཀྱི་སེམས་ཨི་ཏི་གི་ན་ཅང་ཐུགས་ཀ་ཐ་ལེ་ཁའི་དགེ་ཆི་ལུ། ནེ་ཐ་དུ་ལ་ནང་གི་གསུང་ཤི་མེ། མྱ་ངན་ལས་འདས་པའི་བསམ་པ་ཅན་ལ། གོས་འབུམ་རི་བ། ཁང་བརྩེགས་མིག་500་པ། ཁ་ཟས་རོ་བརྒྱ་པ། གི་ན་ཅང་ཞུ་ལེ་མར་པ་མ་ལ། འོ་ས་ལ་ཁམས་ཨི་ཏི་གི་ན་ཅང་ཐུགས་ཁའི་མྱ་ངན་ལས་འདས་པའི་བསམ་པ་ཅན་དང་ན་ལ་ཐར་པ་འདོད་པ་གི་བ་ལ་མེ། ཨི་ཏི་གི་ན་ཅང་འོ་ཐ་ལེ་དགེ་ཆི་ལུ་ནའི་ཏེན། འོ་ས་ཧང་ལམ་ལམ་ཨན་མཛད་བཞུགས་པའི་ཧེ་གནམ་མེད་ས་མེད་ཉེན་ཁ་ཆི་ལུ། མང་པོ་ཐུར་ནེ་ཕང་ག་ཏ་ག་ཏ་ཇོང་ལ་བག་པ་ཚའི་ཕང་མང་པོ་ཐུར་ལ་སྟབས་མ་ཉམས་པ་མང་པོ་མང་པོ་ར་རིན་ཕན། ན་འོ་ཧ་ཏེ་ནི་འོ་ཧ་ཏེ་གི་བ་ས་འཇང་ཏེ་མིན་ཆོན་ཆ་ཅམ་ཅམ། ནེ་འོ་ཧ་ལ་ཁམ་ནེ་འོ་ཧ་གེ་ནི་སྟབས་མ་ཉམས་པ་མང་པོ་ཐུར་གི་བ་ལ་དའི་ཏིང་ག་བོ། ཇི་གོ་ཆོ་ལ་ཁམ་ནེ། འོ་ཧ་ལ་ཁ་ཏུ་འུ་ན། ནེ་འོ་ཧེ་གི་བ་ས་དག་པ་འཇང་ཏེན་མི་ན། ནེ་འོ་ས་ནེ་འཇང་ཏེན་མི་ན། ནེ་གང་ལྟར་འོ་ས་ཁའི་ཨི་ཏི་གི་ན་ཅང་ནའི་ཐུགས་ཚ་ཅང་ཤེས་ལེ་ཁེ་ཐུགས་ཀ་ཐ་ལེ་ཁེ་བ་དགེ་ཆི་ལུ། ཨོམ་སྐོར་ལ་སྐོར་རང་ཟ་ལེ་ཁེ་ལེ། སྐོར་མ་ཟ་བ་ཁའི་ལ་ནེ་ཨ་ཤི་ཆོས་ཡོ་ཕ་ལག་པ་ཙ་གེ་ར་མང་ཕི་ལ། ནེ་བསོད་སྙོམས་བསོད་སྙོམས་རང་བསྟེན་མི་ཁེ་ལེ། ནེ་བསོད་སྙོམས་རང་བསྟེན་མི་ཁེ་ལེ། ནེ་སྦྱིན་བདག་ག་བསྟེན་མི་ཁེ་ལེ། སྦྱིན་བདག་ག་མ་བསྟེན་མ་ནེ་ཨ་ཤི། ཆོས་ཡོ་ཕ་ལག་པ་མང་ཕི་ལ། ནེ་སྦྱིན་བདག་བསྟེན་མ་ཁམ་ནི་ནེ་རང་ལུས་སུ་དང་ནོ་ཝང་ག་མི་དགེ་བ་ལའི་ཁའི་ཧང་ཏེ་དྲ་དྲ་གདོང་ཤད་པའི་རེ་བ་ཨ་བ་ཐུར་དང་ནེ་རང་ག་སེམས་ཁའི་ནེ་ཐར་པ་འདོད་པའི་སེམས་ཁའི་ཨི་ཏི་གི་ན་ཅང་ཡང་ནེ་ཡང་དུ་ག་ཏ་ནེ་སྐྱེད་པའི་རེ་བ་ཐུར་ཨ་ལེ་ཁེ་ལ་ཨོམ་ཞལ་ལུང་ནང་ག་གསུང་མ་ལ་མེ། རོགས་ཏེ་ག་གདན་ཐུང་ག་ལང་ནི་རང་ག་ཚོགས་རྫོགས་པའི་སེ་བ་ཐུར་ཨ་ལེ་ཁེ་ལེ་ཡ་ནི། འོ་ད་རོགས་ཏེ་ག་གདན་ཐུང་ག་ལང་ནི་རང་ག་ཚོགས་རྫོགས་པའི་ཐབས་ཧང་གི་ལ་སེམས་བསྐྱེད་ཀྱི་ལ་གསུང་ལ་མེ། བྱང་ཆུབ་ཀྱི་སེམས་ཀྱི་ལ། འོ་བྱང་ཆུབ་ཀྱི་སེམས་ཁའི་ནི་རོགས་ཏེ་ག་གདན་ཐུང་ག་ལང་རང་ག་ཚོགས་རྫོགས་པའི་ཧང་མ་བྱུང་མེ་ཡ་ནི། རང་ག་རང་ཆོས་ས་ག་ཆོས་ནི་ཚོགས་རྫོགས་པའི་བུ་བྱང་ཆུབ་སེམས་རང་གི་ལ། ནེ་རོགས་ཏེ་གདན་ཐུང་ག་ལང་ནི་ཚོགས་རྫོགས་པའི་བུ་བྱང་ཆུབ་སེམས་རང་གི་ལ། བྱང་ཆུབ་སེམས་ག་རང་ག་གདན་ཐུང་ག་ལང་མ་འོ་ཐ་བྱང་ཆུབ་སེམས་སོ་སོ་ཐུར་དང་རོགས་ཏེ་གདན་ཐུང་ག་ལང་མ་བྱང་ཆུབ་སེམས་སོ་སོ་ཐུར་ཧང་ར་མན་ཅ་གསུང་ལ་མེ། ནི་དགེ་བ་ལ་མོ་ཐ་ཡོད་གསུང་གོ་ཐེ་དགེ་བ་ལ་ཡོད་གསུང་དང་སྐུ་གསུང་གནམ་མེད་ས་མེད་ཆི་ལུ་དགེ་བ་ལ། ནི་སྐུ་གསུང་ཆི་ལུ་དགེ་བ་ལ་ནི་རོགས་ཀྱི་ནི་ཕྱག་འཚལ་བ་ཁམ་ནི་ལྷ་ཏའི་ག་ཕྱག་འཚལ་བའི་གི་ན་ལ་ལྷ་ག་གཟུགས་པོ་ཁང་ཇོང་ཛག་དགེ་བ་ལ་ཨོམ་འཇིག་རྟེན་པའི་ལྷ་དགེ་ལ་མོ་ལྷ་ཤོ། ནི་འོ་ཐེ་ཨ་དེ་ཀེ་འོ་གསུང་གི་ནི་ལྷ་ག་བྲང་ཀ་ཕྱག་འཚལ་བ་ཁམ་ནི་ལྷ་ཏེ་ནི་ཁང་ཇོང་མ་ནི་མཐོང་ཐན། ནི་ཨོམ་སྟོན་པ་ག་ཀུམ་དུ་གཤེགས་པའམ་ནི་རོགས་ཀ་སེམས་ཀ་ཤོ་སྟོན་པ་ག་ཕང་པ་གི་ཨོམ་ཇི་ཕྱག་འཚལ་ན་ལ་སྟོན་པ་ཁང་ཇོང་དེ་རོ་ནི་ཕང་པ་གི་ནི་སྟོན་པ་ག་ཀུམ་དུ་གཤེགས་ནི་རོགས་ཀྱི་ཕྱག་མ་འཚལ་ཆོ་ལ་ཁམ་ནི་ནི་དན་ཧང་གི་ས་སྟོན་པའི་ཉ་ཏ་གཟིགས་པའམ་ནི་ད་སེམས་ཀ་ ནེ་ཇང་ཁང་ཇོང་དུ་ཨན་དན་ཡོང་ནེ་སེམས་བཟོ་ཨོ་ལ་མཁྱེན་མ་ལ། དེ་མཁྱེན་ནེ་ནན་ཐེ་ཚོམ་མ་ཡི་ཕྱག་འཚལ་ཤོག་ཨན་གསུངས་མ་ལ། ནེ་སྟོན་པ་ནན་ཐེ་ཚོམ་མ་ཡི་ཕྱག་འཚལ་ཤོག་ནེ་རོག་གི་ཕྱག་འཚལ་བ་ཁམ་སྟོན་པ་སྐུ་གཟུགས་རྩ་གེ་ར་མ་འགྱུར་རོ་ཨན་ཆོ་ལ་ཁམ་ནེ་རོག་ཡིད་ཆེས་ཐན་ནེ་ནན་ཇ་སྟོན་པ་གི་ལ་ན་མཁྱེན་ལ། འོ་ཐ་གི་འོབ་ཏུར་ཁེ་ལོ་གི་ལུས་སུ་དང་ནང་གི་སྡིག་པ་ལས་མ་བ་ནེ་རིན་འཇོག་མ་ལག་པི་བ་ལ། ནེ་འོ་ཐ་ཁའི་ནེ་ངེས་པར་དུ་གི་ལག་པས། གང་ལྟར་འོ་ཧ་ཆས་ཁའི་བྲ་འོ་ཧ་ད་ཀ་འཇུག་མ་ཁའི་བདེན་མ་མ་བདེན་མ་མ་རང་ག་ཞུ་ལེ་མ་ལ་ཏན་ཏན་གི་ལ་ཕྱག་འཚལ་ཁན་ནང་ཀ་རང་གའི་བསོད་ནམས་ཆེ་བ་མང་པོ་ཧེ་ད་འོ་ཧ་ཏན་ཏན་གི་ལ། ནེ་འོ་ཧ་ལ་ཀམ་ནི་རང་གི་ཕྱག་རྡོག་པ་ཀམ་ནི་ནེ་ཐུགས་གཤིས་ལེགས་པོ་གནང་མི་ཁེ་ལེ་ཨ་ནི། ནེ་བསོད་ནམས་བསགས་པའི་ཁེ་ལེ་ཨ་ནི་གསུངས་མེ། ནེ་འོ་ལ་ཀ་འོ་མ་དགེ་བའི་བཤེས་གཉེན་དེ་ག་ནེ་དགེ་བའི་བཤེས་གཉེན་དེ་འོ་མ་སློབ་མ་ནེ་ཆོས་ཞུ་བ་སྐབས་ཀ་ནེ་ཆོས་ཞུ་བ་སྐབས་ཀ་མ་གུས་པ་ནེ་ཆོས་ཞུ་བ་ལ་ནེ་མ་རུང་པ་ལ་མེ། ནེ་འོ་མ་ཆོས་ཞུ་བ་སྐབས་ནེ་ལ་ནེ་ཡིན་གཅིག་མིན་གཉིས་ནེ་གུས་པ་ཕུལ་བའི་ཁེ་བ་ངེས་བདེན་གི་བ་ལ་མེ། ནེ་གུས་པ་ཕུལ་བའི་ཁེ་བ་ངེས་བདེན་གི་བ་ལ་ནེ་འོ་ཐ་ལ་ཀམ་ནེ་འོ་ཐ་ཧང་ཏེ་ཨ་ལེ་ལག་པ་ནེ་སློབ་མ་ནང་ཀ་བོ་ནེ་ད་ཐམས་ཅད་བླ་མ་གི་སློབ་མ་གཞན་མི་དག་པ་ཆས་མོ་ལ་མེ། བླ་མ་གི་སློབ་མ་དྲག་པ་བོ་ཨོ་ཕེ་དག་པ་འོ་ཨ་གི་ན་ཅ། ནེ་འོ་མ་བླ་མ་སློབ་མ་ཧང་གི་རིན་ཆེ་དག་པ་ནི་ཤོ། ནེ་འོ་མ་ཆོས་ཉན་བཤད་པ་དང་ཉན་པ་གི་གི་བ་ལ་མེ། ཆོས་བཤད་པ་སྐབས་ཀ་འོ་ཐ་བླ་མ་གི་བ་ལ་ཉན་པའི་སྐབས་ཀ་སློབ་མ་གི་བ་ལ་མ་གཏོགས་ཅི། སྤྱིར་བཏང་གི་ནེ་བསོད་ནམས་ཁའི་ནེ་སློབ་མ་གི་བླ་མ་ཆི་ལེ། བླ་མ་གི་སློབ་མ་གཞན་པའི་དག་པ་དང་མོ་ལ། ནེ་འོ་ཐ་ལ་ཀ་འོ་མ་འོ་ཐ་ཧང་ཏེ་ཨ་ལེ་ནེ་ལ་ནེ་སློབ་མ་གྲངས་ཀ་བོ་ནེ་བསོད་ནམས་ཆེ་རུ་ཨོ་ཕེ་ཐུར་གི་ན་ལ་ནེ་ལ་ནེ་འོ་མ་བླ་མ་ག་ཕྱག་མ་འཚལ་བས་ནེ་འོ་མ་ཆོས་བཤད་པའི་མ་ད་ནོ་མ་འགྲིག་པ་ནེ་འོ་མ་ཧང་ཏེ་ཨ་ལེ་ལག་པ་མ་ཤོ་ནེ་མདུན་དུ་ནེ་འོ་ཐ་གསུང་རབ་དར་ཤོ་བ་གསུང་ལ་ནེ་གུབ་ཀ་སྟོན་པ་ག་གསུང་རབ་དེ་ནེ་ཐ་ཡ་ནེ་རང་བུ་བསྟན་པའི་བདག་པོ་སེར་ཤོ་བ་ནེ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འོ་མ་བསྟན་པའི་བདག་པོ་རོག་གི་བ་ལ་མེ། ནེ་འོ་ཟེར་སེར་ཤོ། ནེ་སེམས་བུ་ཟང་ཟིང་དང་མ་འདྲེས་པ། རང་ག་སེམས་ཆོས་བཤད་པའི་ག་སེམས་བུ་ཟང་ཟིང་ག་སེམས་དང་མ་འདྲེས་པ་ཐུར་ཨེ་གསུང་ལ་མེ། ཟང་ཟིང་ག་སེམས་ཧང་གི་བ་ས་ཇི་བཀོད་པ་མེ། རྙེད་པ་དང་བཀུར་སྟི་ག་ནི་གཞན་ནི་མང་གི་བ། རྙེད་པ་དང་བཀུར་སྟི་གི་དོན་གྱི་ཆོས་མ་བཤད་ཅོ་དག་གི་བ་ལ། རྙེད་པ་ལ་གང་གི་འབུལ་བ་གི་བ་ལ། འོམ་ཇི་ཆོས་བཤད་པའི་ཐུར་གི་ན་ལ་ནེ་ཇ་ཕུལ་ཁན་ཐུར་བྱུང་དུ་དག་པ་སྟེ། བཀུར་སྟི་ཨ་ན་ལ་ཕྱག་འཚལ་ཁན་གདན་ག་ད་ཁྲི་ཐུང་ཁྲི་གདུང་མ། འོ་ཇི་ཆོས་བཤད་པའི་ཐུར་གི་ན་ལ་ཇ་ནེ་ཁྲི་གདུང་མ། གདན་བརྩེགས་པ། ནེ་འོ་ལ་ཀ་མྱོང་དུ་དག་པ་སྟེ། རྙེད་པ་འབུལ་བ་དེ་མྱོང་དུ་དག་པ་སྟེ། ནེ་ཕྱག་འཚལ་བ་ལ་སོགས་པ་བཀུར་སྟི་དེ་མྱོང་དུ་དག་པ་སྟེ། འོ་ཐ་ལ་ཀ་སེམས་མ་ཡ་ལེ། ནེ་ཆོས་ཁྲིད་པ་བོ་ནེ་ཟང་ཟིང་ག་སེམས་དང་མ་ཡ་ལེ་ནེ་ཁྲིད་ཅོ་ཨ་གསུང་ལ་མེ། ནེ་འོ་ཧ་ཐམས་ཅད་ཨི་ཏི་གི་ན་ཅང་ནེ་ཐུགས་ཀ་ན་ཧ་ཐ་ལེ་ཁེ་བ་གེ་ཆི་ལོ། འོམ་ཨའི་སྦྱིན་བདག་མ་བསྟེན་མ་ལ་ཐབས་མ་ལ་སྦྱིན་བདག་བསྟེན་མ་ལ་ཁེ་ལེ། ནེ་ངམ་ཆེ་ནེ་བླ་མ་མ་མཛད་པ་བོ་ནེ་ཨ་ཤི་བསྟན་པ་བཙུགས་མ་དག་པ་སེམས་ཅན་ཕན་ཐོགས་པ་དག་པ་མང་ཕ་བླ་མ་མཛད་པ་ར་ཁེ་ལེ། ནེ་ཨ་ལ་སྐབས་ནི་ནེ་བླ་མ་མཛད་པ་སྐབས་ནི་བླ་མ་ག་འགན་ཁུར་ཧང་གི་ཡོད་བླ་མ་ལེགས་པ་ནི་ར་སེ་རེ་ཁེ་ལེ། ལེགས་པ་ནི་ར་ཐུགས་ཧ་རེ་ཁེ་ལེ། དཔེར་ན་ལ་འོ་མ་ཐ་འོ་གསུང་དག་ག་གི་ལ། ནེ་འོ་གསུང་རོགས་ཀྱི་ནི་ལྷ་དེ་ག་ནི་ཕྱག་འཚལ་བ་སྐབས་ནི་ནི་འོ་འཇིག་རྟེན་པའི་ལྷ་གི་ཡོད་ལ་མེ། ནི་འཇིག་རྟེན་པའི་ལྷ་དེ་གུབ་ཀ་ཕྱག་འཚལ་བ་སྐབས་རོགས་ཕྱག་འཚལ་བ་སྐབས་ཁང་ཡོང་ཛག་གི་ཡོད། ནེ་འོ་ཧེ། འོམ་ནེ་སྟོན་པ་ག་ཕྱག་འཚལ་བ་སྐབས་འོམ་སྟོན་པ་ཁང་ཡོང་དུ་བ་མིན་ཐན། ནེ་རོགས་ཀྱི་སྟོན་པ་སྐུ་མདུན་གཤེགས་པ་ཕྱག་མ་འཚལ་བ་ནེ་ག་ཏུ་ཐིང་ཆོ་ལ་སྐབས་སྟོན་པ་གི་མཁྱེན་མ་ལ། ནེ་མཁྱེན་ནི་ན་ཐེ་ཚོམ་མ་ཡི་ཕྱག་འཚལ་ཤོག་རོགས་ཕྱག་འཚལ་བ་སྐབས་སྟོན་པ་ཧང་ར་མ་ནེ་ཇུ་རོ་མོ་ཨ་བཞུགས་ཐལ་སྐབས་ནི་ཡིད་ཆེས་ནེ་ཤི་ནན་ཇ་སྟོན་པ་གི་ལ་ནང་གི། ནེ་འོ་ཐ་གི་ནེ་རོགས་ཀ་ལུས་སུ་ནོ་ཝང་གི་ནེ་སྡིག་པ་མི་དགེ་བའི་ལས་མ་བ་བསྙེན་པར་རྫོགས་སྦྱོང་མ་ལག་ཡོད་ལ། དཔེར་ན་འོ་ཧ་ལ་ཁ་ནེ་འོ་ཧ་ཏེ་ཞོར་ཁ་ཐུག་ཀ་ལེགས་པོ་ཨན་ཐན་ཐན་ནེ་ཚ་ཅང་ལེགས་པོ་བང་ཤོ་ན། ཟླ་སུ། མང་པོ་ཐུར་ཟླ་སུ། བླ་མ་ཁྲི་ཀ་གཤེགས་ནི། བླ་མ་ག་ཆོས་ལེགས་པོ་ཨ་ནི་བཙུན་མའི་མར་ཁན་རྗེ་ཆོ་ལ་སྐབས་ནི་ཁྲི་ཐུང་ག་རྗེ་པོ་རྗེ་པོ་ཆག་པ་མ་ལྷུང་ཤི། ལམ་འགྲོ་འོ་ཕ་ཐུར་མ་ལྷུང་ཤི། ཡོར་པ་ཏེ་གི་ན་ཅང་མང་གི་ན་ཅང་ཇི་ལ་མ་སེ་ལ་ཧང་གི་ན་མང་གི་ན་ཅང་བླ་མ་ག་ཁྲི་ཐུང་ག་དགོངས་ནི་བླ་མ་ག་ཆོས་ཁ་ལེགས་པོ་བདག་འཛིན་མ་ན་ལ་འོ་ཧ་བླ་མ་མཛད་པ་ལམ་འགྲོ་ལེགས་པོ་འབྱུང་མ་ལག་པ་ག་ཇི་མ་ལྷུང་ཤི། ཨོ་མ་ཨ་ཧ་བླ་མ་གི་ཨ་ཧ་རིན་པོ་ཆེ་གི་བཀའ་སློབ་དེ་གནང་མི་གི་ན་ཆོས་ཁྲི་ཐུང་ག་ཙག་ཡ་རང་བཞུགས་ནི་བཀའ་སློབ་མ་གནང་མ་ན། བཀའ་སློབ་གནང་མི་གི་ན་ལ་བེ་དིན་ཐུར་ས་ག་ཐན་ཐན་ཨོ་ཡི་ལ་གནང་མི་མ་གཏོགས་ཅི་ཆོས་ཁྲི་ཐུང་ག་ཙག་ཡ་རང་མ་གནང་། ཉེ་བ་དན་ཏིང་ག་རྫས་སུ་ངོ་པག་གི་བ་ལ། ནས་ཆོས་ཁྲི་ཐུང་ག་འཇོན་ན་ཅང་རོག་འཇོན་ན་ཅང་ལྟར་གིན་མི་ལས་ཀ་མེད་སྐྱེ་བ་སྔོན་གྱི་ལས་རེ་འཇོན་མི་མ་གཏོགས་ཅི་རོ་ཤོ་དང་ཕི་ནི་མ་འཇོན་མ་བར་ལྟར་གིན་མི་ལས་ཀ་མེད་སྐྱེ་བ་སྔོན་གྱི་ལས་རེ་ཧང་གི་ས་ཅང་ལ་ཁྲི་ཉ་ཚོགས་ཁང་ནང་ཀ་ཁྲི་ཐུང་ག་འཇོན་མི་རེད་པ་ཀ་མེད་བ་སོང་ལ། ལྟར་གིན་མི་ལས་ཀ་མེད་སྐྱེ་བ་སྔོན་གྱི་ལས་རེ་ཧང་དག་པའི་རིན་པོ་ཆེ་ངམ་དུ་ཞུ་བ་ཅི། ཇང་ལ་ལེགས་པོ་མཐོང་ཤོག་ད་ཡ། ལེགས་པོ་ཡོད། ཇང་ལ་ཐེར་བར་ལེགས་པོ་མཐོང་མ་ན། ཨོ་ས་ལ་མ་མ་གེ་རང་ཨོ་ཧེ་ཨོ་ཧེ་ད་ཀ་ཏུ་ལ། ངོ་པ་གི་བ་ལ་མི་ཡོད་ནི་ལ་ཇང་ལ། ཨོ་ས་ལ་མ་ཧེ་མ་གེ་རང་ཨོ་ཧེ་ཨོ་ཧེ་ད་ཀ་ཏུ་ལ། འཇིག་རྟེན་གི་ཆེ་བ་ག་སྤྲོ་བ་དག་པ་ཙག་གེར་མ་ལ། སྲུང་མ་རྒྱུ་མཚན་ཀ་ཡོད་པ་སྐབས་ནི་ཨའི། རྒྱལ་བ་ཀློང་ཆེན། རིག་འཛིན་ཆེན་པོ་འཇིགས་མེད་གླིང་པ། དཔལ་སྤྲུལ་ཆོས་སྐྱོང་པོ་བསམ་ཤེས་ཤོག་ལེ། ཨའི། གུ་རུ་རིན་པོ་ཆེ་ཤོག་ལ་མ་ལ། རྒྱལ་བ་ཀློང་ཆེན་གསུངས་ལ། རྒྱལ་བ་ཀློང་ཆེན། རིག་འཛིན་ཆེན་པོ་འཇིགས་མེད་གླིང་པ། དཔལ་སྤྲུལ་ཆོས་སྐྱོང་པོ་ཨོ་ལྷ་ཇི་ཞུ་མ་ཡིན་མ་གསུངས་ལ། ནས་ཨོ་ཧ་ཏེ། ནས་འཇིག་རྟེན་གྱི་ཆེ་བ་སྒྲུབ་པ་ལག་པ་བ་ལ་ཡ་གསུངས་ལ། སྒྲུབ་ན་ད་ད་ཤི་རོལ་པའི་ལམ་ཡ་གསུངས་ལ། ཨོ་ཧ་ཏེ་ཐམས་ཅད་བཞུགས་ས། ནས་གངས་ཁྲོད་རི་ཁྲོད། ནས་ལུང་ཐུང་རྩི་ཐུང་ཨོ་ཧ་ལ་ཀ་བཞུགས་པ་མ་གཏོགས་ཅི། ནས་འཇིག་རྟེན་གྱི་ཆེ་བ་སྒྲུབ་པ་ལག་པ་བ་ལ་ཡ་གསུངས་ལ། རོ་ཁོ་ཁུངས་བཀལ་བ་ཁམས་ནི་ཨོ་ཧ་བསམ་ལ་བཀལ། གུ་རུ་རིན་པོ་ཆེ་བོ་མ་ཤོ་ལ། རྒྱལ་བ་ཀློང་ཆེན། རིག་འཛིན་ཆེན་པོ་འཇིགས་མེད་གླིང་པ། ནས་དཔལ་སྤྲུལ་ཆོས་སྐྱོང་པོ་ཨོ་ཧ་བསམ་ཤོ་ལས་མ་གཏོགས་པ་ར་མ་ཤོ་ལ། ཨའི་ཨོ་ཧ་རྗེས་འཇུག་མ་ཡིན་མ་སོང་ཆར་ཨོ་ཧ་ནང་མེད། ཨའི་ཨོ་ཧ་རྗེས་འཇུག་མ་ཡིན་མ། ཨོ་ཧ་དེ་གི་འཇིག་རྟེན་ཆེ་བ་བ་སྒྲུབ་ཧོ་ལ། སྒྲུབ་པའི་གི་ན་ད་ཨོ་ཧ་དེ་གི་རོལ་པའི་ལམ། ཨོ་དེ་གསུངས་མེད། ནི་ཏི་ཀི་ན་ཅོ་གསུངས་མེད་ནི་ཨོ་ཧ་ལྟར་གི་མི་ལས་ཀ་མི་སྐྱེ་བ་སྔོན་གྱི་ལས་རེ་ད་ཁང་གི་འགྲེལ་བཤད་ཐུར་ཞུ་ནི་ཨོ་ཧ་ཉན་པ་ཀམ་ད་ཐེར་བར་གི་བ་ལ་མི་ཡོད་ནི་ལ་ཅང་ལ། ཅང་ན་ཐེན་ཤ་ནང་ཕི་ཨོ་ཧ་ཧ་གོ་ནི། ཡ། ནི་ཨོ་ཐེ་གི་བ་ལ་ནི་ཨོ་ཐེ་ཚས་པས་ན། ཨོམ། ཚིག་ཁའི་གཉེན་པོ་མ་ན་ཅང་ནི་བླ་མ་ཞལ་གྱི་བརྒྱུད་པ་ག་གདམས་ངག་གི་ལ། ནི་ལེགས་པ་ཐུགས་ཀ་ཐའི།